རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་30གནམ་གང་དང་། ཕྱི་ལོ་2022ལོའི་ཟླ་བ་བདུན་པའི་ཚེས་པ་28རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ཀྱིས་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ནས་བདེན་པའི་འཐབ་རྩོད་བྱས་པ་ཡིན་ན། རིམ་པས་བདེན་མཐའ་གསལ་ཐུབ་རྒྱུ་ཡིན་པ་བཀའ་ཕེབས་པའི་སྐོར་དང་། བོད་མི་ཚོང་པ་བསྟན་འཛིན་ཆོས་འཕེལ་ལགས་ལ་རྒྱ་ནག་གཞུང་གིས་ལོ་18བཙོན་འཇུག་གི་ཁྲིམས་ཐག་བཅད་པ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འཛིན་རིམ་10པ་དང་12སློབ་ཕྲུག་ཡོངས་དང་འབྲེལ་ཡོད་དགེ་རྒན་དང་ཕ་མ་རྣམས་ལ་འདི་ལོའི་ཡིག་རྒྱུགས་གྲུབ་འབྲས་གང་ལེགས་བྱུང་བར་འཚམས་འདྲི་གནང་བ། མཆིན་པའི་གཉན་ཚད་གོ་རྟོགས་ཉིན་མོ་སྲུང་བརྩི་ཞུས་པ། སྦེལ་ཇམ་སྐུ་ཚབ་དོན་གཅོད་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དང་། ཁྲི་འཛིན་ཞེ་གཉིས་པ་རཏྣ་བཛྲ་རིན་པོ་ཆེ་མཆོག་རྣམ་གཉིས་ལ་ཕེབས་བསུའི་སྣེ་ལེན་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། དེ་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པའི་ཚོགས་པ་ཐུན་མོང་ནས་གསོལ་འདེབས་ཞུས་པ་བཞིན། ལ་དྭགས་ལྕོག་ལམ་གསར་ཞི་བའི་ཚལ་ཕོ་བྲང་དུ་སྤྱོད་འཇུག་ཆེན་མོའི་ལེའུ་དགུ་པ་འཕྲོ་སྐྱོང་མཛད་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་ཡོང་གཞི་གཙོ་བོ་ནི་ཆོས་ལུགས་ཚང་མས་གསུངས་པ་སེམས་པ་བཟང་པོ་བྱེད་རྒྱུ་དེ་ཡིན་པ་བཀའ་སྩལ་ཞིང་། བོད་རྒྱ་ཆེ་མི་མང་ནས་མཐའ་གཅིག་ཏུ་མུ་མཐུད་འཚེ་བ་མེད་པའི་ལམ་ཐོག་བདེན་པའི་འཐབ་རྩོད་བྱས་པ་ཡིན་ན། རིམ་པས་བདེན་མཐའ་གསལ་ཐུབ་ཀྱི་རེད་ཅེས་བཀའ་ཕེབས་སོང་བ་དང་། དེ་བཞིན་ནུབ་ལ་དྭགས་ནས་ཤར་མོན་བར་གྱི་ས་གནས་མང་ཚོགས་ནས་སེམས་ལ་བྱམས་བརྩེ་ལྡན་པའི་ཐོག་ནས་སྙིང་སྟོབས་ཞུམ་པ་མེད་པ་ཟིན་ཐུབ་ན། གཞིས་བཞུགས་བོད་མི་རྣམས་ལ་ཤུགས་རྐྱེན་ཐེབས་པའི་ཕན་ཐོགས་ཡོད་པ་བཀའ་སྩལ་སོང་། ཨེ་ནི། ང་ད་བོད་མིའི་འགོ་ཁྲིད་ཡིན་པ་ཅིག་གི་ཆ་ནས་བཤད་པ་ཡིན་ན་ཡང་། གང་ལྟར་བོད་རྒྱ་ཆེ་མི་མང་འདི་གིས་ང་བློ་གཏད་ཀྱི་ཡོད་རེད། རྦད་དེ་ཞེ་པོ་ཅིག་གི་ད་ཡིད་ཆེས་དང་བློས་འགེལ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཨེ་ནི་ཁྱེད་རང་ཚོ་འདི་ནུབ་ལ་དྭགས་ནས་ཤར་མོན་བར་དུ་ང་རང་ཚོ་ས་ཁུལ་འདི་གི་ཅིག་སེམས་ལ་ཡ་བྱམས་བརྩེ་རེད་དང་། ཨེ་ནི་བྱམས་བརྩེ་ལྡན་པའི་ཐོག་ནས་སྙིང་སྟོབས་ཡག་པོ་ཅིག་ཟིན་ཐུབ་ན། དེ་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཐུབ་ཡ་ཅིག་གི་ཁྱད་པར་འདུག་ང་བཅོམ་ལྡན་འདས་ཀྱི་ཆོས་གོས་སྣམ་སྦྱར་གོན་བསྡད་མཁན་ཅིག་གིས་རྒྱབ་དགོས་རེད་འཛིང་དགོས་རེད་ཟེར་བྱས་ངས་ནམ་ཡང་ཟེར་གི་མ་རེད། ང་ཚོ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པ་བདེན་ཐོག་ལ་འཁྱོལ་ཡ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་རྒྱ་ནག་གི་སྲིད་བྱུས་ག་ལེ་ག་ལེ་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་ཨེ་ནི་ད་གིན་ཞིག་ལབ་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ནང་པ་མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཡ། ཅེས་ང་རང་ཚོ་བོད་ཀྱི་བདེན་དོན་ཆ་བཞག་ན་ཡང་མཐའ་གཅིག་ཏུ་བརྩེ་བས་ཀུན་ནས་བསླངས་ཏེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོ་བོད་ཀྱི་ཐོབ་ཐང་དེ་ཚོ་གསོས་པ་ཡིན་ན། ཁོ་རིམ་པས་རིམ་པས་ཀྱི་བདེན་པའི་མཐའ་གསལ་ཡ་ཅིག་གི་གཞན་ངར་པོ་བྱས་ཅིག་འཛིང་དགོས་རེད་ཅིག་བྱས་ཟེར་ལབ་པ་ཡིན་ན་ཡོང་ཐུབ་ཡ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས། འཛམ་གླིང་ཞི་བདེ་ད་ཆ་ཤས་རུ་གཅིག་ང་ཚོ་བོད་ཀྱི་གནས་ཚུལ་ཆ་བཞག་ན་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོས་ད་བདེན་མཐའ་གསལ་ཡ་གཅིག་གི་ང་ཚོ་པའི་སེམས་ཐག་བཅད་ནས་འབད་རྩོལ་བྱེད་དགོས་རེད་ལ། དེ་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། སྤྱིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཚེས་28དང་སང་ཉིན་ཕྱི་ཚེས་29ཉིན་སྤྱོད་འཇུག་ཆེན་མོའི་ཤེས་རབ་ལེའུའི་འཕྲོ་སྐྱོང་དང་། གནངས་ཉིན་ཕྱི་ཚེས་30ཉིན་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་བསྐྱང་རྒྱུའི་མཛད་འཆར་འདུག་ལ། ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་བརྟན་བཞུགས་བསྟར་འབུལ་བསྡུས་པ་ཞིག་འབུལ་ལམ་ཞུ་རྒྱུའི་མཛད་འཆར་ཡང་འདུག་རྒྱ་ནག་གཞུང་གིས་སླར་ཡང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དང་དབུལ་ཕོངས་ལ་རོགས་པ་བྱེད་མཁན་བོད་མི་ཞིག་ལ་མ་ཉེས་ཁ་གཡོགས་ཀྱིས་ལོ་18བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་གནས་ཚུལ་སྤེལ་གསལ་ལ། བོད་ནག་ཆུ་ཁུལ་ནས་རང་ལོ་45ཡིན་པ་བསྟན་འཛིན་ཆོས་འཕེལ་ལགས་ལ་རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་གཏོང་བའི་བྱ་སྤྱོད་ཟེར་བ་སྤེལ་ཡོད་ལུགས་ནག་ཉེས་བཙུགས་ཏེ། རྒྱ་ནག་གཞུང་གིས་ཁོང་ལ་ལོ་18བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་ནང་། བསྟན་འཛིན་ཆོས་འཕེལ་ལགས་ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་པ་30ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་ཏེ་ལོ་གཅིག་ལྷག་གི་རིང་དོ་དམ་འོག་བཀག་ཉར་བྱས་ཡོད་པ་རེད་འདུག་ བསྟན་འཛིན་ཆོས་འཕེལ་ལགས་ནི་ཚོང་པ་ཞིག་ཡིན་པ་དང་། ཁོང་གིས་བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། ད་ག་ནང་བཞིན་བོད་མི་དབུལ་ཕོངས་ཉམ་ཐག་ལ་རོགས་སྐྱོར་གྱི་ལས་དོན་མང་དག་ཞིག་གནང་མཁན་ཞིག་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་འཛིན་རིམ་10་པ་དང་12་སློབ་ཕྲུག་ཡོངས་དང་འབྲེལ་ཡོད་དགེ་རྒན་དང་ཕ་མ་རྣམས་ལ་འདི་ལོའི་ཡིག་རྒྱུགས་གྲུབ་འབྲས་གང་ལེགས་བྱུང་བར་འཚམས་འདྲི་གནང་འདུག། ཕྱི་ལོ་2022་ལོའི་ཟླ་བ་7་པའི་ཚེས་པ་22་ཉིན་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་CBSE་ཡིས་འཛིན་རིམ་10་པ་དང་12་ཀྱི་རྒྱལ་ཡོངས་ཡིག་རྒྱུགས་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་དང་། འདི་ལོའི་རྒྱལ་ཡོངས་ཡིག་རྒྱུགས་ནང་བོད་མིའི་སློབ་གྲྭ་16་ནས་འཛིན་རིམ་12་སློབ་ཕྲུག་གྲངས་1027་མཉམ་ཞུགས་ཀྱིས་997་ཡིག་རྒྱུགས་འཕྲོད་དེ། རྒྱུགས་འཕྲོད་བརྒྱ་ཆ་97.08་བླངས་ཡོད་པ་རེད། དེ་བཞིན་བོད་མིའི་སློབ་གྲྭ་27་ནས་འཛིན་རིམ་10་པའི་སློབ་ཕྲུག་གྲངས་1188་མཉམ་ཞུགས་ཀྱིས་1117་ཡིག་རྒྱུགས་འཕྲོད་དེ། རྒྱུགས་འཕྲོད་བརྒྱ་ཆ་94.02་བླངས་ཡོད་པ་རེད། འདི་ལོའི་འཛིན་རིམ་12་སྒྱུ་རྩལ་སྡེ་ཚན་ནས་སྦེལ་ཀོབ་ལུགས་བསམ་སམ་བྷོ་ཊ་ཉིན་སློབ་ཀྱི་སློབ་མ་བསྟན་འཛིན་འོད་ཟེར་ལགས་དང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་ཆོས་སྒྲོན་ལགས་རྣམ་གཉིས་ཀྱིས་བརྒྱ་ཆ་95.2་དང་བརྒྱ་ཆ་95་བཅས་སོ་སོར་བླངས་ཏེ། ཁོང་གཉིས་ལ་ཤེས་རིག་ལས་ཁུངས་ཀྱི་སྲིད་སྐྱོང་སློབ་ཡོན་ཐོབ་ཀྱི་ཡོད་པ་རེད། སློབ་ལོ་2021་དང་22་ནང་ཏོག་དབྱིབས་གཉན་རིམས་19་གནས་སྟངས་དང་སློབ་ཕྲུག་གི་ཁེ་ཕན། ཕྱི་གསལ་ནང་གསལ། འཕྲུལ་རིག་སྤྱད་པ་བཅས་ལ་བརྟེན་ནས། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱིས་འཛིན་རིམ་10་པ་དང་12་ཀྱི་རྒྱལ་ཡོངས་ཡིག་རྒྱུགས་དུས་ཚིགས་གཉིས་ལ་ཆ་བགོས་བྱས་ཏེ། དུས་ཚིགས་དང་པོ་ཕྱི་ལོ་2021་ཟླ་བ་11་དང་ཟླ་བ་12་པའི་ནང་གདམ་ག་མང་བའི་དྲི་བ་བརྒྱུད་ཡིག་རྒྱུགས་བཏང་བ་དང་། དུས་ཚིགས་གཉིས་པ་ཕྱི་ལོ་2022་ལོའི་ཟླ་བ་4་པ་ནས་ཟླ་བ་6་པ་བར་ལན་རིང་ཐུང་སྣ་ཚོགས་ལྡན་པའི་དྲི་ཤོག་བརྒྱུད་འབྲི་རྒྱུགས་བཏང་ཡོད་པ་རེད། དུས་ཚིགས་དང་པོའི་འབྲི་རྒྱུགས་ཀྱི་བརྒྱ་ཆ་30་དང་དུས་ཚིགས་གཉིས་པའི་འབྲི་རྒྱུགས་ཀྱི་བརྒྱ་ཆ་70་བཅས་རྩིས་སྐོར་ནས་ཕྱོགས་བསྡོམས་བྱས་ཡོད། དེ་རིང་སྤྱི་ཟླ་7་པའི་ཚེས་པ་28་ཉིན་མོར་འཛམ་གླིང་མཆིན་པའི་གཉན་ཚད་ཉིན་མོ་ཞེས་འཛམ་གླིང་ས་ཕྱོགས་གང་སར་སྤྱི་ཚོགས་འཕྲོད་བསྟེན་ཐོག་ལ་འགན་འཁུར་བཞེས་གནང་མཁན་ཚོས་མང་ཚོགས་ཁྲོད་དུ་མཆིན་པའི་གཉན་ཚད་སྐོར་ལ་གོ་རྟོགས་རྒྱ་ཆེ་སྤེལ་གྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་མོ་སྲུང་བརྩི་དང་འབྲེལ་ཕྱི་ལུགས་སྨན་པ་དོན་གྲུབ་བཀྲ་ཤིས་ལགས་དང་བོད་ཀྱི་གསོ་བ་རིག་པའི་སྨན་པ་བསྟན་འཛིན་ལུང་རྟོགས་ལགས། ད་ག་ནང་བཞིན་མཆིན་པའི་གཉན་ཚད་སྐོར་ལ་གོ་རྟོགས་སྤེལ་གནང་མཁན་བཙུན་མ་ངག་དབང་བྱམས་པ་ལགས་བཅས་དྲ་ཐོག་ནས་ལས་རིམ་ཞིག་གི་ཐོག་ལ་གདན་ཞུ་གནང་སྟེ། མཆིན་པའི་གཉན་ཚད་སྔོན་འགོག་གི་ཐབས་ལམ་དང་མཆིན་པའི་གཉན་ཚད་ཡོད་མཁན་ཚོས་ཟས་སྤྱོད་བསྟེན་སྟངས། ད་ག་ནང་བཞིན་ན་ཚ་འདི་གཞན་ལ་མ་འགོས་པའི་ཐབས་ལམ་ཇི་ཡོད། དེ་བཞིན་གསོལ་སྨན་མཆོད་པའི་སྐབས་སུ་ཟུར་ཕོག་རིགས་དེ་འདྲ་ཡོད་ཚེ་ཐབས་ལམ་གཞན་ཇི་ཡོད་སྐོར་ལ་ངོ་སྤྲོད་དང་། མཆིན་པའི་གཉན་ཚད་ནད་པ་ཞིག་གི་ཉམས་མྱོང་བཅས་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་དྲ་ཐོག་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐབས་སུ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དེ་སྔ་དང་མི་འདྲ་བར་ད་ཆ་མང་ཚོགས་ཁྲོད་དུ་འཕྲོད་བསྟེན་ཐོག་ལ་དོ་སྣང་ཆེ་རུ་ཕྱིན་ཡོད་པ་དང་། མཆིན་པའི་གཉན་ཚད་དང་འབྲེལ་བའི་ཤེས་བྱའི་ཐོག་ལ་ཡང་མང་ཚོགས་ཀྱི་གོ་རྟོགས་རིམ་བཞིན་རྒྱ་ཆེ་རུ་འགྲོ་གི་ཡོད་ཀྱང་། རང་རེའི་སྤྱི་ཚོགས་ནང་ནད་གཞི་འདི་ཕོག་མཁན་དང་དེའི་རྐྱེན་པས་ཚེ་སྲོག་ཤོར་མཁན་ཡང་མི་ཉུང་བ་ཞིག་ཡོང་གི་ཡོད་དུས། མང་ཚོགས་ནས་སྔོན་འགོག་གི་གལ་གནད་དེ་ཤེས་པ་བྱས་ཏེ། ངེས་པར་དུ་སྔོན་ཁབ་སྐྱོན་དགོས་པ་དང་། མཆིན་པའི་གཉན་ཚད་ཡོད་མཁན་ཚོས་ཀྱང་རང་ཉིད་ཀྱི་ནད་གཞི་ཇེ་སྡུག་ཏུ་མི་འགྲོ་བ་དང་གཞན་ལ་མི་འགོས་པ། ད་ག་ནང་བཞིན་སྦྲུམ་མ་ཡིན་ན་རང་ཉིད་ཀྱི་བྱིས་པ་ལ་ན་ཚ་དེ་མི་ཕོག་པའི་ཆེད་སྔོན་འགོག་ཁབ་གཙོ་བོར་བྱས་པའི་ཐབས་ལམ་ཇི་ཡོད་བསྟེན་དགོས་པ་གསུངས་སོང་། གནད་དོན་མང་པོ་ཅིག་གི་ཐོག་ལ་ཨ་ནི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཞབས་ཕྱི་ཞུ་དགོས་ཡ་འདི་ད་ང་ཚོ་ཚང་མའི་འགན་ཡིན་པ་སོང་ཙང་། འདི་ལ་ཡ་སྔོན་འགོག་བྱེད་ཡ་འདི་གལ་ཆེ་ཤོས་ཅིག་བརྩི་ཡོང་གི་ཡོད་ས་རེད། ད་སྔོན་འགོག་མ་བྱས་སྔོན་ལ་མི་མང་ལ་ཡ་སློབ་སྦྱོང་སྤྲད་ཡ། ཨ་ནི་ཅིག་གི་བརྟག་དཔྱད་བྱེད་ཡ། ཨ་ནི་བརྟག་དཔྱད་བྱས་ཚར་རྗེས་ལ་ཡ་དེ་ལ་ཡ་སྔོན་འགོག་བྱེད་ཡ་དང་། ཨ་ནི་ཁབ་ད་ཅིག་བརྟག་དཔྱད་བྱས་ཚར་བའི་རྗེས་ལ་དེའི་གི་འབྲས་བུ་མ་ཐོན་པ་དེ་ཚོ་ལ་ཡ་ཁབ་རྒྱབ་ཡ། སྔོན་འགོག་གི་ཁབ་དང་པོ་དང་གཉིས་པ་གསུམ་པ་ག་ཚོད་རྒྱབ་དགོས་དགོས་ན་རྒྱབ་དགོས་ཡ། གནད་དོན་འདི་གའི་དེ་བྱུང་སོང་ན་ད་ག་ལ་གང་འཚམ། ལྷག་པར་དུ་ཨ་ནི་ཅིག་བུད་མེད་སྦྲུམ་མ་ཨ་མའི་ཁོག་པ་ལ་ཡ་སྤུ་གུ་ཡོད་པ། ཨ་མ་ལ་ཡ་ན་ཚ་དེ་ཡོད་པ། ཨ་ནི་སྤུ་གུ་དེ་ཡ་ད་ཕྱི་ལོགས་ལ་ཐོན་ཚར་རྗེས་ལ་ཆུ་ཚོད་24་གི་ནང་ལོགས་ལ་ཨ་ནི་ཁབ་རྒྱབ་དགོས་ཀྱི་ཡོད་པ། དེ་གས་དེ་མི་མང་ལ་ཡ་ཤེས་བྱ་གོང་མཐོར་བཏང་ཡ་དེ་ད་ང་ཚོ་ཚང་མ་སྤྱི་ཚོགས་ཀྱི་འཕྲོད་བསྟེན་ཞབས་ཞུ་བ་ཚང་མའི་གི་འགན་ཡིན་པ་རེད། འཚོ་བྱེད་སྨན་ཁང་གི་སྨན་ཞབས་ཡ་མ་ལྷ་མོ་ལགས་ཀྱིས་འདི་ལོ་སྤྱི་ཟླ་3་པ་ནས་སྦེ་ལ་ཀོ་པི་གཞིས་ཆགས་སུ་མཆིན་པའི་གཉན་ཚད་B་དང་C་ཡོད་མེད་བརྟག་དཔྱད་ཀྱི་ལས་རིམ་འགྲོ་བཞིན་པའི་སྐོར་ལ་ངོ་སྤྲོད་གནང་བའི་སྐབས་སུ། ད་བར་སྦེ་ལ་ཀོ་པི་གཞིས་ཆགས་ཀྱི་བོད་མི་གྲངས་6600་ལ་བརྟག་དཔྱད་གནང་ཟིན་ཡོད་པ་དང་། དེ་དག་ལས་མི་གྲངས་377་ལ་མཆིན་པའི་གཉན་ཚད་ཡོད་པ་ཤེས་རྟོགས་བྱུང་ཡོད་པ་མ་ཟད། མི་གྲངས་93་ལ་ན་ཚ་འདི་གསར་པ་ཕོག་ཡོད་པ་གསུངས་སོང་། ཨ་ནི་ད་ལྟ་ང་ཚོ་བརྟག་དཔྱད་བྱས་ནས་ད་ན་ཚ་གསར་པ་ཐོན་རྒྱུ་དེ་ཚོ་སྨན་བཏང་དགོས་མཁན་དེ་ཚོ་ལ་ད་ལྟ་དེ་དཔེ་ཕན་ཡག་པོ་ཐོགས་རེད་བསམ་གྱི་འདུག་ག་ཅི་ལབ་ན་ཁོ་རང་ཚོ་ལ་སྨན་ཟ་དགོས་མཁན་དེ་ཚོ་ལ་སྔོན་ནས་ཁོ་རང་ད་སྨན་ཟ་དགོས་ཡ་ཡོད་པ་དེ་ཚོ་ཧ་གོ། ཨ་ནི་ཁོ་རང་ཚོ་ལ་སྨན་བཅོས་དེ་ཚོ་ཏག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 ་རག་ཡོད་རེད། ཨ་ནི་འོ་འདི་དཔེ་ཡག་པོ་བྱུང་སོང་། ཁ་ཉིན་ཕྱི་ཚེས་26་ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དང་ཁྲི་འཛིན་ཞེ་གཉིས་པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་སྐུ་འཁོར་རྣམ་པ་སྦེལ་ཇམ་ས་སྐྱ་བརྩེ་ཆེན་ཚོགས་པ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊི་ཝར་པན་དུ་ཞབས་སོར་འཁོད་པའི་སྐབས་སུ། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དྲུང་ཆེ་འཕྲིན་ལས་དབང་འདུས་ལགས་རྣམ་གཉིས་ཀྱིས་ཕེབས་བསུར་བཅར་ཡོད་པ་རེད། དེ་ཉིན་ས་གནས་བོད་མི་མང་ཚོགས་1300་ལྷག་འདུ་འཛོམས་ཐོག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་སྐུ་མགྲོན་དུ་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཆེད་ཕེབས་ཀྱིས། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དང་ཁྲི་འཛིན་ཞེ་གཉིས་པ་རཏྣ་བཛྲ་རིན་པོ་ཆེ་མཆོག་རྣམ་གཉིས་སྦེལ་ཇམ་ཁུལ་དུ་ཞབས་སོར་འཁོད་ནས། ས་གནས་མང་ཚོགས་ལ་བཀའ་ཆོས་དང་བླང་དོར་གྱི་བཀའ་སློབ་ཕེབས་པར་ཐུགས་རྗེ་ཆེ་ཞུས་པ་དང་། མང་ཚོགས་ནས་རིན་པོ་ཆེ་མཆོག་གིས་བསྩལ་བའི་བླང་དོར་གྱི་བཀའ་སློབ་རྣམས་རྒྱུན་དུ་ལག་བསྟར་དགོས་པ་གསུངས་འདུག། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།